ང་ཚོ་ཆོལ་ཁ་གསུམ་པོ་དེ་འོ་ད་སྐྱིད་པོ་བྱུང་ནས་སྐྱིད་ཅིག་སྡུག་པོ་བྱུང་ནས་སྡུག་ཅིག་བྱས་ནས་ང་ཚོ་སྐྱིད་སྡུག་མཉམ་མྱོང་བྱེད་མཁན་ཞིག་ཡིན་མ་གཏོགས། ང་ཚོ་དེ་ཆོལ་ཁའི་དབྱེ་བ་རུ་ཕྱེ་བྱས་ཅིག་འགྲོ་ཡ་རུ་དེ་འདྲས་ད་ནམ་ཡང་མ་ཡོང་བ་ཅིག་དེ་ཁྱེད་རང་ཚོས་ཚང་མའི་སེམས་ལ་བཞག་དགོས་ད། ཤེས་སོང་ང་། དེ་འགོ་ཁྲིད་མཁན་ཚོ་ཡིན་ནའི་དེའི་སེམས་ལ་བཞག་ལས་ཀ་བྱེད་མཁན་ཚོ་ཡིན་ནའི་དེའི་སེམས་ལ་བཞག་མི་མང་ཚོ་ཡིན་ནའི་དེའི་སེམས་ལ་བཞག་ཧ་ལོ། བཀྲ་ཤིས་བདེ་ལེགས། འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་ཆོལ་ཁ་གསུམ་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི། བསྐྱར་དུ་བརྙན་ཐུང་གཟིགས་ག་ཕེབས་པ་འདི་ལ་ཡ་ཚང་མ་ལོ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་དང་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཡ། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་བྱེད་ཟེར་ཨ་ནི་འབོད་སྐུལ་ཞུ་ཡ་ཡིན་རོ། རྣམ་པ་ཚོ་ངའི་རྒྱབ་ལོགས་གཟིགས་ཡོད་ཀྱི་རེད་ར། འདི་སློབ་གྲྭ་གི་བྷས་རེད། སམ་བྷོ་ཊ། Tibetan School གུ་རུ་པུ་ར་རོ། ད་འདི་སར་བིས། ཕི་རི་སར་བིས་གཉིས་པ་འདི་བྱེད་ག་ལེ་རོ། ད་ཕི་རི་སར་བིས་གཉིས་པ་ལ་འདི་ངོ་ནས་རེད། ལེ་བོར་ཁ་ཅིག་ཅར་ཇི་འདི་ཕི་རི་རེད་ཤག་རོ། གཞན་པ་འདི་ནང་ལོགས་ལ་ཡ་མོ་ཊ་ལ་སྐྱོན་ཡོད་པ་དེ་འདྲ་ཡོད་ན་ཚང་མ་ལ་དངུལ་སྤྲད་དགོས་འདུག་རོ། ཨ་ནི་སྐྱོན་ཁ་ཤས་ཤིག་འདུག་ཨ་ནི་སར་བིས་བྱེད་ཡ་ལ་ཡ་ཉི་མ་བཞི་ཉུང་ཤོས་ལ་འགོར་གི་རེད་ལབ་སོང་། ཨ་ནི་ཅ་ལག་ཁ་ཤས་ཤིག་དགོས་འདུག་གསར་པ་འདི་གས་འདི་སྦེང་ལོར་ནས་ཡར་མངགས་དགོས་རེད་ལབ་སོང་། ཨ་ནི་ཅ་ལག་འདི་གས་འདི་ཡར་དངུལ་སྤྲད་དགོས་འདུག་ཞུ་ཡ་ཡིན་རོ། ཨ་ནི་ད་འདི་སྐོར་ལ་ངས་ཞུ་དགོས་ཡ་རྒྱུ་མཚན་གང་ཡིན་ཟེར་ན་རོ། ཨ་ནི་ད་ལྟ་བྷས་ཁ་ཅིག་ཨིན་ཤུ་རན་སི་འདི་ཤི་འགྲོ་གི་རོ། ཨ་ནི་སྔོན་མ་ལོ་ལ་ཡ་ཨིན་ཤུ་རན་སི་ལ་ཡ་དེ་50250་སྤྲད་ཡིན་ར། ད་ལོ་བ་ཅིག་དེ་དངུལ་ཁྱེར་སླེབས་ཨིན་ཤུ་རན་སི་སྒོ་ནས་རི་ནིའུ་བྱེད་ཀྱི་ཡོད། ཏ་རིག་29་ཕྱི་ཟླ་12་དང་ཕྱེད་ཀ་ཚུན་ལ་ཡ་ཨ་ནི་ཨིན་ཤུ་རན་སི་རྫོགས་འགྲོ་གི་འདུག་ར། ཨོ་ད་ངས་འདི་འདྲའི་ལབ་དགོས་དོན་དག་ཅིག་རྣམ་པ་ཚོ་ལ་ཡ་རྒྱུ་མཚན་འདི་གང་ཡིན་ཟེར་ན་ར། ཨ་ནི་ང་རང་འདུག་ད་ལྟ་ད་PTA་ལབ་ར། Parent Teacher Association གི་འདུག Vice President ལས་ཀ་བྱེད་བསྡད་པ་ཞིག་ཡིན་ར། ཨ་ནི་ད་ང་ཚོ་སློབ་གྲྭ་ལ་ཡ་དངུལ་ཆ་ངེས་ཆུང་ངེས་བསྡུ་ཡས་དེ་འདྲ་ཡོད་ར། ཨ་ནི་SGF་ལབ་ཡས་ཡོད་རེད། སྒོར་མོ་60་བསྡུ་གི་འདུག་ཟླ་བ་ལ་ཡ་སྒོར་མོ་20་རེད་ར། ཨ་ནི་འདི་མིན་པ་སྤུ་གུ་གི་ལྟོ་དོད་ལ་བྱས་ཨ་ནི་སྒོར་མོ་250་བསྡུ་དགོས་རེད། དགེ་རྒན་ཕ་མ་འཐུས་མི་ལག་པ་ལ་ཡ་སྒོར་མོ་130་བྱས་ལས་ཁུངས་ལ་ཡ་120་འདུག་སྤྲད་དགོས་རེད་བ། འདི་ཚོ་གི་འགྲོ་སོང་འདི་ཨ་ནི་ག་ཚོད་ཆེན་པོ་ཡིན་མིན་དེ་རྣམ་པ་ཚོ་མཁྱེན་ཡོད་ཀྱི་རེད་བསམ་གི་འདུག་ར། ད་ངེད་ཀྱིས་འགྲོ་སོང་འདི་འདྲས་བྱས་50-50་ལོ་གཅིག་ལ་ཡ་མོ་ཊ་ལ་སྤྲད་དགོས་རེད། ཟླ་བ་ལ་ཡ་289་ཅིག་གི་སྣུམ་བླུག་གི་ཡོད་རེད། ཟླ་བ་ནང་བཞིན་ཌྲའི་ཝར་གླ་ཆ་ཞིག་སྤྲད་དགོས་རེད། ཀོན་ཊ꯭རེག་ཊར་གླ་ཆ་ཞིག་སྤྲད་དགོས་རེད། ཨ་ནི་ཕ་མའི་འགྲམ་ནས་བསྡུ་རྒྱུ་དངུལ་འདི་གིས་ཨ་ནི་འདང་ཡ་རྩ་བ་ཉིད་ནས་ཡོད་མ་རེད་ཞུ་ཡ་ཡིན་ར། འདི་ད་ལྟ་ཕ་མ་འགྲམ་ནས་དངུལ་མང་པོ་བསྡུ་མི་དགོས་ཡ་རྒྱུ་མཚན་བཀའ་དྲིན་གཙོ་བོ་འདི་སུ་ཆགས་བསྡད་ཀྱི་ཡོད་རེད་ཟེར་ན། སྤྱིར་བཏང་ད་སྐྱབས་མགོན་རིན་པོ་ཆེ་ཁོང་གི་ཐུགས་རྗེ་བཀའ་དྲིན་གྱིས་ང་ཚོ་བོད་པའི་མི་འདི་ཡ་བཟང་སྤྱོད་ལྡན་པའི་གི་ཨ་ནི་ཕྱག་ལས་གནང་མཁན་ཅིག་ཡིན་དུས་ཀ་ནས་ཚང་མ་ལ་ཡ་སེམས་ཤུགས་འདྲ་བོ་ཅིག་ཡོད་ར། སོ་སོའི་གི་མི་རིགས་ལ་ཡ་ཞེན་ཁོག་ཆེན་པོ་བྱས། ཨ་ནི་ད་ད་ལྟ་ང་ཚོ་བྷས་ཀྱི་དངུལ་མང་པོ་བསྡུ་མི་དགོས་ཡ་བཀའ་དྲིན་གཙོ་བོ་འདི་ག་ནས་ཆགས་ཀྱི་ཡོད་རེད་ཟེར་ན། ཨ་ནི་ཕ་གི་ཕྱི་རྒྱལ་ཨ་མི་རི་ཀ་ལ་ཡ་བཞུགས་མཁན་ཨ་ནི་ཧུན་སུར་སྐྱིད་སྡུག་རེད་བ། ནིའུ་ཡོག་ནིའུ་ཇར་སི་ཧུན་སུར་སྐྱིད་སྡུག་ཟེར་གྱི་འདུག་བ། ཨ་ནི་ཧུན་སུར་ཨེགས་རག་པི་གླིང་གའི་ལབ་ཀྱི་རེད། ཁོ་རང་ཚོ་ལ་ཡ་ད་མིང་གཙོ་བོ་དེ་ཧུན་སུར་སྐྱིད་སྡུག་ཞུ་གི་རེད། ཁོ་རང་ཚོ་བཀའ་དྲིན་ལ་བལྟས་བྱས་རེད་བ། ཨ་ནི་ལོ་གཅིག་ལ་ཡ་ཁོ་ཚོ་གིས་འབུམ་གཉིས་མེད་འབུམ་གཉིས་དང་ཚ་སྔོན་མ་དེ་བ་ལ་ཡ་ཨ་ནི་ཁ་ལོ་ཀོ་རོ་ན་མ་ཆགས་སྔོན་ལ་ད་འབུམ་གསུམ་བཞི་ལྔ་དེ་འདྲས་སླེབས་ཀྱི་ཡོད་ས་རེད་བ། ད་ལོ་ང་དགེ་རྒན་ཕ་མ་འཐུས་མི་བྱས་པའི་རིང་ག་དེ་ལ་ཡ་འབུམ་གཉིས་མེད་མེད་དེ་འདྲ་ཐེངས་མ་གཉིས་འདུག་འབྱོར་ཡོད་རེད། ད་ག་ནང་བཞིན་ད་ལྟ་50་དོན་དྲན་སྲུང་བརྩི་ཞུ་ཡ་ལ་ཡོད་རེད་བ། ཨ་ནི་ཕྱི་རྒྱལ་ཁག་ལ་བསྡད་མཁན་བྱས་ནིའུ་ཡོག་ནིའུ་ཇར་སི་ཀོ་ལོ་རེ་ཌོ་དེ་ནས་ས་གནས་ག་བ་ག་ས་ནས་ཨ་ནི་ཞལ་འདེབས་མང་པོ་ཅིག་ཁོ་རང་ཚོ་ལས་འདུག་འབྱོར་བསྡད་ཤག་རེད་བ། གྲ་སྒྲིག་ཚོགས་ཆུང་ལ་ད་ག་ནང་བཞིན་ང་ཚོ་སློབ་གྲྭ་ལ་རྒྱབ་སྐྱོར་གནང་མཁན་མང་པོ་ཞིག་ཡོད། ཡིན་ནའི་ཨ་ནི་རྒྱབ་སྐྱོར་གནང་མཁན་ཚང་མ་དཔེ་མི་སྲིད་བཀའ་དྲིན་ཆེན་པོ་ཡིན། སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན་ར། གཙོ་བོ་དེ་ཨ་ནི་དེ་རིང་གི་བརྙན་ཐུང་བཟོ་དགོས་རྒྱུ་མཚན་དེ་གང་ཡིན་ཟེར་ན། ཨ་ནི་ཕ་མ་རེ་ཟུང་གིས་རེད་བ། དངོས་གནས་ཁོ་རང་རྙོག་དྲ་ཆེན་པོ་འདི་འདྲ་བཤད་ཀྱི་འདུག་རེད་བ། དངུལ་ཆ་ངེས་ཆུང་ངེས་དོན་དག་ལ་རེད་བ། ཨ་ནི་འདི་འདྲའི་སྒོར་མོ་250 300 སྒོར་མོ་10 20 30་འདི་འདྲའི་བསྡུ་ཡས་ལ་ཡ་ཨ་ནི་དཀའ་ངལ་ཞེ་པོ་འདི་འདྲ་དེ་ངེད་ཀྱི་སུ་གཅིག་ལ་ཡོད་མ་རེད་བསམ་གྱི་འདུག་རེད་བ། འདི་ཚོ་ཚང་མ་རང་ང་ཚོ་གིས་ཏིས་ཅིག་བསམ་བློ་བཏང་ནས་ལས་ཀ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་རེད་བ། དངུལ་གཅིག་གིས་སྤྲད་པའི་ཁ་ཐུག་ལ་ཡ་ཨ་ནི་འདུག་སེ་དཀའ་ངལ་སྤྲད་མཁན་མང་པོ་འདུག་རེད་བ། འདི་དངུལ་འདི་ཨ་ནི་ང་ཚོའི་གི་སྦ་ཁུག་ནང་ལ་རྩ་བ་ཉིད་ནས་འགྲོ་ཡ་མ་རེད། འདི་འདྲའི་གི་འགྲོ་སོང་ཅིག་ལ་འགྲོ་གི་ཡོད་རེད་ཞུ་ཡ་ཡིན་རེད་བ། ད་འདི་ཞུ་དགོས་ཡ་དེ་ངེད་ཀྱིས་ནན་ཏན་ཞུ་དགོས་ཡ་དེ་རྒྱུ་མཚན་གང་ཡིན་ཟེར་ན། མ་འོངས་པ་ལ་ཡ་ཨ་ནི་ཕ་མ་འཐུས་མི་སུ་དང་སུ་གིས་འདུག་སེ་ཁྱེད་རང་ཚོ་གི་འོས་ཤོག་བླུགས་ནས་ཁྱེར་བ་ཡིན་ནའི་ཁོ་རང་ཚོ་ལ་ཡ་དཀའ་ངལ་མ་ཡོང་ཡ། སློབ་གྲྭ་ལ་དཀའ་ངལ་མ་ཡོང་ཡ་རེད་བ། ང་ཚོ་ཕ་མ་དང་ཨ་ནི་སློབ་གྲྭ་གི་ཨ་ནི་ལས་འགན་བཞེས་མཁན་ཞིག་རེད་བ། འདུག་སེ་འགན་འཁྱེར་ནས་ལས་ཀ་བྱེད་མཁན་ཁོ་ཚོ་བར་ལ་ཡ་དམ་ཚིག་མ་ཡོང་ཡ་རེད་བ། མ་རེད། དམ་ཚིག་མ་དཀྲུག་ཡ། དམ་ཚིག་མ་ཉམས་ཡ་རེད་བ། ཨ་ནི་ཚང་མ་ལོ་ཚགས་ཚུད་པོ་དེ་ཡག་པོ་ཅིག་ཡོང་ཡ་ཆེད་དུ་ཨ་ནི་ངེད་ཀྱི་དཀའ་ངལ་དེ་བཤད་དགོས་ཡ་རྒྱུ་མཚན་དེ་འདྲས་ཅིག་མ་གཞི་ཡང་སྒེར་སུ་ལ་ཡ་ངེད་ཀྱི་མཛུབ་བཙུགས་དགོས་ཡ་དེ་འདྲ་རྒྱུ་མཚན་མེད་རེད་བ། དེ་འདྲས་བཙུགས་པ་ཡིན་ནའི་ང་ལ་ཕན་ཐོགས་ཡ་ཡོད་མ་རེད། ཁོ་ཚོ་སེམས་ནང་ལ་གནོད་པ་ཡིན་ནའི་རེད་བ། ཨ་ནི་འདི་ང་རང་ལ་སྡིག་པ་ཞིག་རེད། ཡིན་ནའི་འདི་འགྲེལ་བཤད་གཙང་མ་རྒྱག་དགོས་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་ངེད་ཀྱིས་མཐོང་གི་འདུག་ཞུ་ཡ་ཡིན་རེད་བ། དེ་འདྲས་ཡིན་དུས་འདི་རྣམ་པ་ཚོ་འདི་གཟིགས་སོང་། འདི་ལས་ཁུངས་རེད། འདི་ན་50 52 50་དང་སྒོར་མོ་250་ཙག་ཙག་ཅིག་འདི་ ཨིན་ཤུ་རན་སི་ལོ་གཅིག་གཅིག་ལ་ཡང་འདི་འདྲས་ཤིག་ཕུལ་དགོས་རེད་རོ། གལ་སྲིད་འགྲོ་སོང་ལོ་གཅིག་གི་འགྲོ་སོང་གང་ཚ་བསྡོམས་པ་ཡིན་ན་རོ་འབུམ་བརྒྱད་དགུ་བཅུ་བར་ལ་ཡ་འགྲོ་སོང་འདུག་རོ། ད་ལྟའི་ཞལ་འདེབས་རྒྱག་མཁན་མང་པོ་ཞིག་རག་བྱས་ཨ་ནི་ང་ཚོ་སློབ་གྲྭ་ལ་ཡ་ཞལ་ལག་གྲ་རྒྱས་པོ་བཏང་ཡ་ད། ཨ་ནི་རྒན་ལགས་ཚོ་ལ་དམིགས་བསལ་ནི་གཟའ་པ་སངས་ལ་ཞལ་ལག་བཏང་ཡ་ད། དེ་ཚང་མ་རྒྱུ་མཚན་གང་ཡིན་ཟེར་ན་ཨ་ནི་མ་འོངས་པ་ང་ཚོ་བོད་པའི་སྤྱི་ཚོགས་འདི་ཡག་པོ་ཆགས་ན། བོད་མི་རིགས་འདི་བོད་པ་ལ་ཡ་ཞེན་ཁོག་ཡག་པོ་ཆགས་ན་རོ། ཨ་ནི་སྤུ་གུ་འདི་གས་ཨ་ནི་བདེ་ཐང་ཡོང་ན་ཨ་ནི་སློབ་གྲྭ་ལ་ཉི་མ་རྟག་རྐྱང་ཡོང་ཐུབ་རེད། ཨ་ནི་སློབ་གྲྭ་ལ་ཡ་ཉི་མ་རྟག་པར་ཡོང་ཐུབ་པ་ཡིན་ན་དངོས་གནས་ཁོ་རང་མ་འོངས་པ་བོད་ཀྱི་བསྟན་པ་ཆབ་སྲིད་ལ་ཕན་གྱི་རེད། བོད་ཀྱི་རྩ་དོན་ལ་ཕན་གྱི་རེད་ལབ་ཡ་ཞིག་ཨ་ནི་མིག་དཔེ་བཟང་པོ་ཞིག་སྟོན་ཡས་ཀྱི་རྒྱུ་མཚན་འདི་ཨ་ནི་ཨེ་འདྲས་ཅིག་ལ་ཆགས་བསྡད་ཡོད་ཞུ་ཡ་ཡིན་རོ། གཙོ་བོ་འདི་ཨ་ནི་གོང་ས་མཆོག་གི་བཀའ་སྒྲུབ་པའི་འདི་ཨ་ནི་ང་ཚོ་བོད་པ་མི་ཚང་མ་ལ་ཡ་ལས་འགན་ཞིག་ཕོག་བསྡད་ཡོད་དུས་ཀ་ནས་ཨ་ནི་མི་སོ་སོ་སོ་གི་ཡ་འཇོན་ཚོད་དཔག་ཚོད་ཀྱི་འགན་ཞིག་འཁྱེར་བྱས་བསམ་བློ་བཏང་ནས་ཨ་ནི་འདུག་ཕྱག་ལས་གནང་བ་ཡིན་ན་ང་ཚོ་སྤྱི་ཚོགས་འདི་མ་འོངས་པ་ལ་ཡར་རྒྱས་ཡག་པོ་ཞིག་འགྲོ་གི་རེད་བསམ་གྱི་འདུག་རོ། གཙོ་བོ་འདི་ཡ་སྤུ་གུ་ལ་ཨ་ནི་ང་ཚོ་གི་ཁ་ལོ་ད་ཅིག་གི་ཆོས་གཏིང་ཟབ་པོ་བསླབ་མ་ཤེས་ནས་ཨ་ནི་བཟང་སྤྱོད་བྱས་ད་ཨ་ནི་རོ། ཅིག་སེམས་ཅན་གཞན་ལ་ཡ་ཨ་ནི་བྱང་སེམས་བྱས་ད་ཨ་ནི་གཞན་དོན་ལ་ཡ་ཨ་ནི་དོ་སྣང་ཤུགས་ཆེན་པོ་སྤྲད་དགོས་ཡ་བྱས་རོ། ཨ་ནི་སྤྱི་སེམས་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་དང་ཨ་ནི་ཅིག་གི་སོ་སོ་གི་ཁ་ལོ་ད་གཞུང་དང་དགེ་རྒན་དང་དཔོན་དང་བླ་མ་ཚོ་ལ་ཡ་ཨ་ནི་སེམས་གཏིང་ནས་ཡ་གུས་བརྩི་ཞུ་དགོས་ཡ་དེ་གལ་ཆེན་པོ་ཞིག་ཡིན་པ་དང་དེ་ཚོ་ཚང་མ་སྤུ་གུ་ལ་ཡ་ཨ་ནི་ནན་ཏན་ཐོག་ནས་བསླབ་དགོས་ཡ་དེ་གལ་ཆེན་པོ་ཅིག་རེད་ངས་བསམ་གྱི་འདུག་ཞུ་ཡ་ཡིན་རོ། ད་དེ་སྤུ་གུ་འདུག་སྤྲད་ལས་སྤུ་གུ་སྐད་ཡིན་ཐང་། ཚུར་ཤོག་ཚུར་ཤོག་ཚུར་བསྡད། བསྡད་བསྡད་བསྡད། ཨོ་གུང་སེང་རེད་བ། དེ་སྤུ་གུ་གིས་ད་མཉམ་དུ་ཁྲིད་ཡོད་བ། ཨོ་དེ་འདྲས་ཡིན་ཞུ་ཡ་ཡིན། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་དེ། ད་འདི་དེའུ་ཟེར་འདི་ནང་སྐྱེལ་ག་འགྲོ་དེ། ཨོ་དེ་ང་ཚོ་ཌྲའི་ཝར་རེད། ད་ཁོ་རང་ལ་ཡ་སྒོར་མོ་500་ཞིག་དེ་ཁོ་བསྡད་འོ་ར། ཁོ་རང་ཞི་ལ་ཞུ་ཡ་བྱེད། ཨ་ནི་མཉམ་དུ། टी मड़ी और उठा और ये घर में वापस जाना है ना, वो ऑटो का खर्चा, ठीक है, thank you. ಬರ್ತೀನಿ ನಾನು. ಹಾಂ. ಸರಿ. ಬಾಯ್. ಸರಿ. ད་ལོ་འགྲོ་ང་ཚོ་ཚ་སི་ལས་ཀ། ཨའོ་པ་པ།